འགོ་སྟོད་ད་ངས་དེ་ཚན་རིག་བསླབ་དགོས་ཀྱི་ཟེར་ནས་དེ་འདྲ་ཞུ་དུས་ཙང་ནས་ང་ཚོའི་ད་མཁན་པོ་མཁས་དབང་དེ་འདྲས་ཀྱིས་ཏོག་ཙམ་ཟོན་གནང་གི། ད་ཚན་རིག་བསླབ་ན་ཕྱི་རྒྱལ་གྱི་ལྟ་གྲུབ་སླེབས་ཀྱི་རེད། ཨེ་ནི་ཆོས་ཀྱི་དད་པ་ལ་གནོད་མི་ཡོང་ངས། ངས་འདི་སྐྱོན་ཡོད་མ་རེད། བྱས་ནས་ད་འདུག་ཟེར་ནས་སློབ་སྦྱོང་བཙུགས་པ་རེད། སློབ་སྦྱོང་བཙུགས་དུས་ཙང་ནས་ཚན་རིག་གི་སློབ་སྦྱོང་གི་ཐོག་ནས་ཆོས་དད་ཆུང་འགྲོ་རྒྱུའི་ཚབ་ལ་སངས་རྒྱས་པའི་ཆོས་ལ་གཞི་ནས་རྦད་དེ་ཡིད་ཆེས་ངེས་པ་རྙེད་སྐྱོར་རྒྱག་ཡག་ཅིག་གི་ཁོ་ཡོང་བསྡད་ཀྱི་འདུག་ག་རེད་བ། ཨེ་ནི་ཚན་རིག་པ་མང་པོ་ཅིག་གིས་སངས་རྒྱས་པའི་ཆོས་ལ་དོ་སྣང་གསར་པ་སླེབས་ཡག་ཅིག་བྱུང་བསྡད་ཡོད་རེད། འོ་དེ་འདྲ་ཅིག་རེད། དེ་ངས་བོད་ཀྱི་ད་ཆོས་དང་རིག་གཞུང་ཟེར་ཙང་ནས་ཆོས་ད་གང་ལྟར་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཟེར་དེ་བསམ་བློ་བཏང་དགོས་རེད། དེའི་ནང་ནས་ད་བསྟན་འགྱུར་པོ་ཏི་མང་པོ་ཅིག་ང་ཚོ་སློབ་སྦྱོང་བྱེད་ཀྱི་ཡོད་རེད། གཞུང་ཆེན་13་ཟེར་ཡ་ར་བོ། ཨ་ནི་པོ་ཏི་ལྔ་ཟེར་ཡ་ར་བོ་དེ་ཚོའི་གྲས་དེ་བསྟན་འགྱུར་ནང་ལ་ཡོད་བསྡད་པ་ཤ་སྟག་རེད། ད་དེའི་ཨ་ནི་དགོངས་འགྲེལ་མང་པོ་ཞིག་ད་ཡོད་བསྡད་པ་རེད། ཨ་ནི་བོད་གངས་ཅན་གྱི་མཁས་པ་དེ་འདྲའི་མཁས་པ་མང་པོས་ད་ལེགས་བཤད་བརྩམས་ནས་ད་གང་ལྟར་གཙོ་བོ་གཅིག་གི་ལྟ་གྲུབ་ཀྱི་ཐོག་ལ་ཡང་ཤུགས་ཆེན་པོ་ཞེ་པོ་ཅིག་གསུངས། ཨ་ནི་ཡི་གེ་འདི་བོད་ཡིག་གི་ཐོག་ནས་གསུངས་བྱས། ང་ཚོ་རྒྱ་ཡིག་ལ་རེ་དགོས་ཡ་མ་རེད། རྒྱ་གར་གྱི་ལེགས་སྦྱར་སྐད་ལ་རེ་དགོས་ཡ་མ་རེད། སུ་གཅིག་གི་སྐད་ལ་རེ་དགོས་མ་རེད། སོ་སོ་རང་གི་སྐད་ཡིག་གཙང་མའི་ཐོག་ནས་འཛམ་བུ་གླིང་འདི་སྒང་གི་ལྟ་གྲུབ་ཟབ་ཤོས་ཅིག་ད་ང་ཚོས་ཆ་ཚང་འགྲེལ་བཤད་རྒྱབ་ཐུབ་ཡ་ད་ང་ཚོ་བདག་པོ་རྒྱབ་བྱས་ཡོད་བསྡད་པ་དེ་འདྲ་རེད་ཤག་བྱས་བྱས། དེ་བ་ཁྱེད་རང་ཚོ་ཅིག་ལབ་སྙིང་འདོད་བྱུང་། བྱས་ཙང་ཀ་ཁྱེད་རང་ཚོས་ཨེ་ནི་ཅིག་གི་སེར་སྐྱ་ཕོ་མོ་དབྱེ་བ་མེད་པ་བྱས་བྱས་ཅིག་གི་ནང་ཆོས་ཀྱི་ལྟ་གྲུབ་དེ་ཚོའི་སྐོར་ལ་ཏོག་ཙམ་དོ་སྣང་ཤུགས་ཆེ་ཙམ་བྱེད་ཡག་ཅིག་བྱུང་བ་ཡིན་ན། ཨེ་ནི་བར་སྐབས་བ་ད་ང་ཚོ་ད་ལོ་ཁ་ཤས་གོང་ནས་བཀའ་འགྱུར་བསྟན་འགྱུར་ནང་ལོགས་ནས་ཨེ་ནི་ཅིག་གི་ཚན་རིག་སྐོར་སྡེ་ཚན་གཅིག་དེབ་ཅིག་བཟོས་བྱས་ཐོན་བསྡད་ཡོད་རེད། བོད་ཡིག་ནང་ལ་ཡོད་རེད། བྱས་ཙང་རིམ་པས་རིམ་པས་ཁྱེད་རང་ཚོ་དེ་འདྲའི་གི་ཐོག་ལ་ཡང་སློབ་ཁྲིད་བྱེད་མཁན་ཚོས་དེ་ཚོའི་ཐོག་ནས་མར་ཏོག་ཙམ་སློབ་ཁྲིད་བྱེད་ཐུབ་ཡག་རུ་བྱུང་ན་རེད་དང་། དེབ་འདིའི་འགྲོ་སྟངས་འདི་ངའི་བསམ་འཆར་རུ་བཏོན་བྱས། ཨེ་ནི་གཞལ་བྱ་གཞི་ཡི་གནས་ཚུལ། ཨེ་ནི་འཇལ་བྱེད་བློ་ཡི་རྣམ་གཞག་བློས་གཞལ་བྱའི་གཞལ་བྱའི་གནས་གསུམ་པོ་འདི་ཨེ་ནི་མངོན་སུམ་དང་རྗེས་དཔག་དང་དེ་ཚོའི་གྲས་ཀྱི་རིག་སྟངས་ག་འདྲ་སེ་རིག་གི་ཡོད་པ། རྗེས་དཔག་གི་ཕ་གིར་ད་ཚོད་དཔག་བྱས་ཡོང་དུས་ཨེ་ནི་གཏན་ཚིགས་རིག་པ་དང་རིགས་ལམ་གྱི་འགྲོ་སྟངས་འདི་ཡིན་ཏེ་ཨེ་ནི་ཡུལ་གཞལ་ཡག་གི་ཐབས་ཤེས་ཐབས་ལམ་རབ་འདི་ཕ་གིར་བརྟག་དཔྱད་བཏང་ནས་འགྲོ་གི་ཡོད་པ་ཡིན་དུས་རྗེས་དཔག་གི་གཏན་ཚིགས་རིག་པ་འདི་ཡིན་ཏེ་དགོས་ཀྱི་ཡོད་རེད། འོ་འདུག་ཟེར་ནས་བང་འདུག་སེ་བསྒྲིགས་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ལ་ཁྱེད་རང་ཚོས་དོ་སྣང་ཏོག་ཙམ་བྱས་བྱས་བསླབ་ཐུབ་པ་བྱུང་ན་ཡག་པོ་ཡོང་གི་རེད། འོ་དེ་གཅིག་ལབ་སྙིང་འདོད་སོང་། ད་ཁྱེད་རང་ཚོ་དེ་མང་ཆེ་ད་སློབ་ཕྲུག་བྱས་ཡོད་པ་ཡིན་དུས་ང་དེ་ལབ་སྙིང་འདོད་སོང་། ཨ་ནི་གཞན་དག་དམིགས་བསལ་ཞུ་ཡག་གི། ད་ང་ཚོ་བོད་པའི་ཆབ་སྲིད་སྐོར་ལ་ཡང་ངས་ད་གང་ལྟར་ཁ་ས་བོད་སྐད་ལབ་པ་ནང་བཞིན་རེད། ཨ་ནི་2001་ནས་ངས་ཆབ་སྲིད་ཀྱི་ལས་ཀ་བཞག་པ་རེད། འོས་བསྡུ་བྱས་ནས་ཡང་ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་ཡང་སླེབས་བསྡད་པའི་ཐོག་ནས་འགན་གཙང་མ་བཞེས་བྱས་འདུག་ས་རེད། ཨ་ནི་ལྷག་པར་དུ་ཡང་2011་གི་ལོ་ནས་ང་རྒན་ཡོལ་ཆ་ཚང་སྒང་ལ་ཕྱིན་བྱས་ང་ཆབ་སྲིད་ཀྱི་ལས་ཀ་འགན་འཁྱེར་གྱི་མེད་ཤེས་སོང་ཨ། ད་ངས་བོད་ཀྱི་ཁོར་ཡུག་སྐོར་དང་ཨ་ནི་བོད་ཀྱི་ད་གཙོ་བོ་རིག་གཞུང་སྐད་ཡིག་འོ་དེ་ཚོའི་སྐོར་ལ་ཨ་ནི་ངས་ད་ཁུར་བླང་གི་ཡོད་རེད། དེ་འདྲ་ཡིན་དུས་ད་རེས་དེ་ཁྱེད་རང་ཚོ་ངས་ལབ་ཡག་དེ་རྒྱུ་མཚན་འདུག་ས་རེད། ད་ང་ཚོ་གང་ལྟར་བཙན་བྱོལ་བ་ཆགས་ནས་བསྡད་ཡོད་རེད། ཨ་ནི་ཆབ་སྲིད་ཀྱི་ཐོག་ནས་ང་ཚོ་བཙན་བྱོལ་བ་ཆགས་པ་རེད། དེ་འདྲ་ཡིན་དུས་བོད་ཨ་ནི་གི་ད་གནས་སྟངས་རོ་ག་འདྲ་བྱེད་མིན་དེ་ད་ཁྱེད་རང་ཚོ་ཚང་མས་དོ་སྣང་བྱེད་ཀྱི་རེད་ལ། དེ་གཅིག་ལབ་དགོས་ཡ་རེད། ད་ག་ད་ང་ཚོ་དཀའ་ངལ་འཕྲད་ས་དེ་རྒྱ་ནག་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། རེད་བ། རྒྱ་ནག་སྟོབས་ཆེན་རྒྱལ་ཁབ་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ད་གང་ལྟར་རྒྱ་ནག་རང་ལ་ད་ང་ཚོ་སྔ་མོ་ནེ་རུས་ང་བཀའ་སློབ་དེ་འདྲ་གནང་མྱོང་། ཨ་མི་རི་ཀས་ཨ་ནི་བོད་ལ་རྒྱབ་སྐྱོར་བྱས་ནས་བོད་ནས་རྒྱ་མི་མཐར་སྐྲོད་གཏོང་ཡག་དོན་དག་ལ་ཨ་མི་རི་ཀས་རྒྱ་ནག་ལ་དམག་རྒྱག་གི་མ་རེད་ད། ང་དེ་འདྲ་གསུངས་མྱོང་། ད་རྒྱ་མི་རང་ལ་གཏུགས་ནས་སྐད་ཆ་བྱེད་དགོས་རེད་མ་གཏོགས་འཛམ་གླིང་རྒྱལ་ཚོགས་ལ་ཞུས་ནས་ཕན་ཐོགས་ཀྱི་མ་རེད། ཨ་མི་རི་ཀས་རྒྱ་ནག་སྒང་ལ་དམག་རྒྱག་གི་མ་རེད་ཟེར་ནས་ནེ་རུ་རང་ང་དེ་འདྲ་གསུངས་མྱོང་། ད་བདེན་པ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཕྱི་ལོ་1974ལོ་ནས་ད་འཛམ་གླིང་རྒྱལ་ཚོགས་ལ་ཞུ་ཡག་དེ་ཡིན་ད་མ་དགོས་བྱས། རྒྱལ་ཚོགས་ལ་བོད་ཀྱི་གྲོས་ཆོད་དེ་འདྲ་ཁག་གསུམ་ཅིག་བྱུང་བསྡད་ཡོད་རེད། ད་བསྐྱར་དུ་ང་ཚོ་འབད་རྩོལ་གྱིས་བྱེད་མ་དགོས་བྱས། ཨེ་ནི། ད་སྔ་ཕྱི་མ་གཏོགས་རྒྱ་ནག་རང་ལ་ད་འབྲེལ་བ་བྱེད་ཡག་ཅིག་གི་བསམ་བློ་བཏང་བྱས། 74ལོ་ལ་ད་ང་ཚོ་རང་བཙན་རྩོད་ཀྱི་མེད་ད། ད་རྒྱ་ནག་གི་རྩ་ཁྲིམས་ཀྱི་ནང་ལ་གྲངས་ཉུང་མི་རིགས་སྤྱི་དང་ལྷག་པར་བོད་མི་རིགས་ལ་དམིགས་བསལ་གྱི་ཐོབ་ཐང་དེ་འདྲའི་བཀོད་ཡོད་རེད། ད་དེ་ཚོའི་གྲས་དེ་ང་ཚོ་ལག་ལེན་ཆ་ཚང་ཡོང་ཐུབ་ཡག་ཅིག་དང་། ཨ་ནི་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོགས་ལ་ཅིག་ག་ཚོད་བོད་པའི་སྐད་ཡིག་རིག་གཞུང་དེ་ཚོའི་གྲས་ད་ཕར་སྲུང་སྐྱོབ་བྱེད་ཡག་ཡག་པོ་ཅིག་ཡོང་ཐུབ་ཡག་ཅིག་བོད་རིགས་ཡོངས་རྫོགས་ལ་གཅིག་གྱུར་གྱི་འགྲོ་སྟངས་ཀྱི་ཐོག་ནས་རང་སྐྱོང་ལྗོངས་གཅིག་པོ་མེད་པ་བྱས། གང་ལྟར་མདོ་སྟོད་སྨད་ཀྱི་ས་ཁུལ་འདི་ཡི་དེ་ང་ཚོ་ད་བོད་མི་རང་སྐྱོང་ལྗོངས་བརྩིས་པ་ཡིན་ན་དེ་སྔ་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ཀྱི་བོད་ས་བརྩིས་པ་ཡིན་ན་ཕལ་ཆེར་ས་ཡ་ག་ཚོད་ཡིན་ན་ས་ཡ་གཉིས་གསུམ་ཅིག་མ་གཏོགས་ཡོད་མ་རེད། ད་མདོ་སྟོད་སྨད་ཀྱི་ས་ཁུལ་འདི་དེ་ཕལ་ཆེར་ས་ཡ་བཞི་ཙམ་ཞིག་འདུག་བ། ད་ཁྱོན་བསྡོམས་ཡོང་དུས་བོད་མི་ས་ཡ་དྲུག་ལྷག་ཙམ་ཞིག་བོད་རིགས་ཡོངས་རྫོགས་སུ་བསྡོམས་ཡོང་དུས། བྱས་ཙང་འདིའི་དེ་ཚང་མ་ལོ་ཡི་གེ་གཅིག་པ་ཆགས་བསྡད་ཡོད་རེད། སྐད་ཀྱི་གདངས་མི་འདྲ་མི་འདྲ་ཡོད་རེད་མ་གཏོགས་གང་ལྟར་བཀའ་འགྱུར་བསྟན་འགྱུར་ལྟ་མཁན་གཅིག་གྱུར་རེད་པ། བྱས་ཙང་འོ་ད་འདིའི་དེ་ཚང་མ་ལོ་གཅིག་གྱུར་གྱི་ཨེ་ནི་ཅིག་ཆོས་དང་རིག་གཞུང་ཨེ་ནི་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་འདི་དེ་ཡག་པོ་ཅིག་ཡོང་ཐུབ་ཡག་ཅིག་གི་ད་ང་ཚོས་འདི་གཙོ་བོ་སེམས་ལ་བཞག་ནས་ད་74ལོ་ནས་ཨེ་ནི་རིམ་པས་རིམ་པས་ཀྱི་ད་ཕར་ཐ་སྙད་རུ་མ་ཅིག་འཇགས་སླེབས་ཡོང་དུས་དབུ་མའི་ལམ་ཟེར་ཡག་དེ་ད་འདུག་སེ་ཐག་གཅོད་བྱས་བྱས་ཕྱིན་པ་རེད། 74ལོ་ལ། ཨེ་ནི་75 76 77 78ཀྱི་ཨེ་ནི་ལོ་མཇུག་ནས་ཏེང་ཞའོ་ཕིང་གིས་ང་ཚོ་འབྲེལ་བ་བྱེད་ཡག་ཅིག་གི་ལན་ཞིག་འབྱོར་བ་བྱས་ཨེ་འདུག་སེ་ང་ཚོ་འབྲེལ་བ་བྱས་པ་རེད། ང་ཚོའི་ངོས་ནས་དབུ་མའི་ལམ་ཟེར་ཡག་དེ་74ལོ་ནས་བོད་ཀྱིས་གཏན་འབེབས་བྱས་ནས་ང་ཚོ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། དེ་དུས་ཀྱི་ད་ཨེ་ནི་བཀའ་བློན་དབང་འདུས་རྡོ་རྗེ་དང་འོ་ན་ཁོ་རང་ཚོ་གྲས་ཡོད་རེད། ང་ཚོ་གོ་བསྡུར་བྱས་ནས་འདུག་སེ་ཕྱིན་པ་རེད། ཨེ་ནི་78ཀྱི་ལོ་མཇུག 79འི་ལོ་ནས་ཨེ་ནི་ཏེང་ཞའོ་ཕིང་གཅེན་པོ་ད་རྒྱ་ལོ་དོན་གྲུབ་བོད་ཀྱི་པེ་ཅིང་ཨེ་ནི་ཏེང་ཞའོ་ཕིང་ཐུག་ཡག་གི་ཕ་ནས་རྣམ་འགྱུར་བྱུང་བ་རེད། ཨེ་ནི་ལམ་སང་ཐུག་ག་རྒྱུགས་འདུག་ཟེར་ནས་ད་ང་ཚོ་འབྲེལ་བ་དེ་བྱུང་བ་རེད། ཨེ་ད་འདུག་ཟེར་ནས་ཨེ་ནི་བོད་ནང་ལ་ཡ་ང་ཚོ་གཞུང་འབྲེལ་གྱི་ལྟ་སྐོར་འགྲོ་ཡག་དེ་འདྲ་ཐེངས་མ་གསུམ་བཞི་ཕྱིན་པ་རེད། ཨེ་ནི་བོད་ཕྱི་ནང་གི་གཉེན་འཕྲད་བྱེད་ཡག་དང་དེ་ཡི་དེ་གཞི་ནས་འགོ་ཚུགས་ཐུབ་པ་རེད། ཅེས་དེའི་གོང་ལ་བོད་ནང་ལ་གནས་ཚུལ་ག་འདྲ་ཆགས་ཀྱི་ཡོད་མེད་ང་ཚོས་ཞིབ་པོ་ཤེས་ཀྱི་ཡོད་མ་རེད། ཨེ་ནི་བོད་ནང་གི་མི་ཚོས་རྒྱ་གར་ལ་ག་འདྲ་ཡོད་མེད་ཤེས་ཀྱི་ཡོད་མ་རེད། ང་ཚོ་གཉེན་འཕྲད་འགྲོ་འོང་བྱེད་ཡག་དང་ཨེ་ནི་ང་ཚོས་གཞུང་འབྲེལ་བྱས་ནས་ཨེ་ནི་བོད་ཀྱི་བོད་ལ་ཡང་ལྟ་སྐོར་གཏོང་ཡག་དེ་འདྲའི་ཞིག་79 80འི་ནང་ནས་དེ་འདྲ་ཞིག་འགོ་ཚུགས་ནས་གང་ལྟར་བོད་ནང་གི་མི་མང་ཚོའི་ཅིག་ཡང་ཅིག་རེ་བ་གསར་པ་སླེབས་ཡག་རོ་ཞིག་དང་དཔེ་སེམས་ཤུགས་འཕར་ཡག་རོ་ཞེ་པོ་བྱུང་སོང་། ཕན་ཐོགས་ཞེ་པོ་བྱུང་སོང་། འདུག་ཟེར་ནས་ད་ང་ཚོས་ད་རྒྱ་ནག་དང་ཐད་ཀར་འབྲེལ་བ་བྱས་འདུག་ཚུགས་པ་རེད། ཡིན་ནའི་ད་རིམ་པས་རིམ་པས་ཀྱི་ཨེ་ནི་རྒྱ་ནག་རང་གི་ནང་ལོགས་ལ་ཨེ་ནི་རིག་གནས་གསར་བརྗེ་ལངས་ཡག་དང་དེ་ཚོ་འདྲ་བྱས་ནས་དཀའ་ངལ་ཞེ་པོ་ཞིག་འཕྲད་པ་རེད། གཡོན་ཐལ་རིང་ལུགས་ཟེར་གྱི་འདུག་ག་ཅིག་གི་བསམ་བློ་སྦུ་སུ་དོག་པོ་ཞེ་པོ་ཅིག་སྒང་འགྲོ་བསྡད་ཡག་ཅིག་འདུག་བྱུང་བ་རེད། ཨེ་ནི་བོད་དོན་གྱི་ཐོག་ལ་ཡིན་ནའི་དེ་དེ་བཞིན་མཁྲེགས་པོ་ཞེ་པོ་བྱེད་ཡག་ཅིག་འདུག་བྱུང་བ་རེད། ད་བར་སྐབས་འདིའི་དེ་ག་ལེ་ག་ལེ་འགྱུར་བ་འགྲོ་བསྡད་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་ཤེས་སོང་ང་། གང་ལྟར་སྤྱིར་བཏང་གི་དབྱིན་ཇི་སྐད་ཞིག་ཏུ་མ་སོང་ནས་ཀོ་མོན་སེན་སི་བེད་སྤྱོད་བྱས་པ་ཡིན་ན། རྒྱ་མིས་གཅིག་དཔེ་དེ་ལྐུགས་པ་ཨུ་ཚུགས་བྱས་ནས་འདུག་ཕྱིན་པ་ཡིན་ན། དེ་ནི་ཁོ་རང་ཚོ་ལ་ཕན་ཐོགས་ཡ་མེད་པ། ཁ་སང་ང་ཕ་གི་ཨི་ཊ་ལི་ལ་ཡ་ང་གཅིག་སླེབས་པ་རེད། ཁ་སང་གཅིག་ཕྱིན་པ་ཡིན། བྱས་ཨེ་འདི་དུས་ང་དེ་བ་གྲོགས་པོ་ག་སོགས་ད་ཅིག་མེ་ཡར་དང་དེ་འདྲ་མང་པོ་ཞིག་ང་སྐད་བཏང་བྱས་ང་ཕ་གི་ཕྱིན་པ་རེད། བྱས་ནས་ས་ཁུལ་དེ་འདྲར་སླེབས་པའི་ཁ་ཐུག་ལ་ཡ་ཨ་ནི་རྒྱ་མི་རེད་པ་རེད། ས་གནས་སོ་སོའི་ཅིག་ཡེ་ཤུའི་ཆོས་པ། ཨ་ནི་ཇུའུ་གི་ཆོས་པ། ཁ་ཆེ་ཆོས་པ་དེ་འདྲས་ཨ་ནི་ཆ་ཆེན་བྱས་ང་ཐུག་ག་ཡོང་གི་རེད། ང་ཚོ་ཐུག་བྱས། ཨ་ནི་ཡེ་ཤུའི་ས་གནས་ཀྱི་ཡེ་ཤུའི་བླ་མ་ཅིག་འདུག་ཨ་དེ་ཨ་ནི་ང་ཐུག་བྱས། ཨ་ནི་ཁོ་རང་རྩ་ལ་ཡ་རྒྱ་མིའི་ལས་བྱེད་པ་དེ་འདྲས་ཨ་ནི་ཁ་ཤས་ཤིག་ཁོ་རང་རྩ་ལ་ཡོང་བྱས། ཨ་ནི་ཏཱ་ལའི་བླ་མ་དེ་ཡོང་གི་ཡོད་རེད། ཁྱོད་རང་ཡིན་ན་ཏཱ་ལའི་བླ་མ་ཐུག་ག་ཕྱིན་ན་ཡག་པོ་ཡོད་མ་རེད། ཏཱ་ལའི་བླ་མ་ལོག་སྤྱོད་པ་རེད། ཁ་བྲལ་བ་རེད་ཟེར་ནས་ཟེར་གྱི་འདུག་ས། ཨ་ནི་དེའི་རྒྱ་མི་ཨ་ད་ག་ཚོད་ད་ལས་བྱེད་པ་དེའི་དེ་ནང་ལོགས་ལ་རྒྱ་མི་གཅིག་ཁོ་རང་ཚོའི་རྒྱ་མིའི་ནང་པའི་དུག་ལོག་གོན་བསྡད་པ་ཞིག་འདུག་ས། ཨ་ནི་ཡེ་ཤུའི་བླ་མ་དེ་གིས་ཁྱོད་རང་ནང་པ་མ་རེད་པས་ལབ་ཡིན་ས། ཨ་ནི་ཨ་ད་རྒྱ་མི་ནང་པའི་དུག་ལོག་གོན་བསྡད་མཁན་དེ་གིས་ང་ནང་པ་ཡིན། ཏཱ་ལའི་བླ་མ་ནང་པ་མ་རེད་ལབ་ཤག་ཏག་ཏག་ཟེར་བ་ད་ག་ཏག་ཟེར་ག་ཅིག་བཤད་བྱས། ལོ་རྒྱུས་ཅིག་དེ་ང་དེ་དུས་ཡང་ཨི་ཊ་ལི་སླེབས་ཀྱི་ཁ་ཐུག་དེ་རེད། ད་ལོ་ཕལ་ཆེར་ལོ་འགའ་རོ་ཕྱིན་པ་རེད། བྱས་ནས་ཕ་གིའི་ཨི་ཊ་ལི་གི་མེ་ཡར་དེ་འདྲ་འགའ་རོ་ཅིག་ང་ཚོ་རུག་རུག་བྱས་ཐུག་དེ་དུས་ཨ་ནི་ཞོགས་ཀས་ཅིག་ང་ཚོ་མེ་ཡར་མཉམ་དུ་ལ་ཡོད། མེ་ཡར་ཕལ་བཅུ་གྲངས་ཅིག་མེད་འགྲོ་བྱས། ཨ་ནི་ཚགས་པར་རྒྱག་མཁན་ཐུག་པ་རེད། ཨ་ནི་ཚགས་པར་རྒྱག་མཁན་མི་གཅིག་གིས་ཨ་ནི་རྒྱ་མིའི་ལས་བྱེད་པ་གཅིག་གིས་ཨ་ནི་ཏཱ་ལའི་བླ་མ་བདུད་རེད་ཟེར་ནས་ལབ་ཤག་ག་འདྲ་རེད་ཟེར། ཨ་ནི་ངས་དེའི་ལན་དེ་ང་བདུད་ཡིན་ཟེར་ལབ་ཡིན། ང་རོགས་ཀོ་ཡོད་ཟེར། ངས་འདུག་ཟེར་བྱས། ད་འཇབ་ཁྱོན་ནས་ཡོང་མ་རེད་པ་དེ། གད་མོ་ཤོར་ཡ་རེད་མ་གཏོགས་ང་བདུད་ཡིན་ཟེར་འདུག་ཟེར་ལབ་ཡིན། དེ་འདྲ་རེད། ད་དེ་ཚོའི་གྲས་དེ་ཁོ་རང་ཚོ་འཇབ་ཆུང་བ་རེད་པ། ག་གེ་ད་མངོན་སུམ་ལ་བསྙོན་བསྡད་མཁན་ཅིག་གིས་ཕན་ཡག་ཁྱོན་ནས་མེད་བསྡད་པ་ཅིག་རེད་པ། དེ་རིང་ཁ་སང་རྒྱ་ནག་གི་མཐོ་རིམ་གྱི་མི་སྣའི་ནང་ལོགས་ལ་གཞི་ནས་ཅིག་ཏཱ་ལའི་བླ་མ་ལ་སྐྱོན་བརྗོད་བྱས་ནས་ཕར་འབུད་རྒྱག་བརྒྱབ་ན་ཕན་ཐོགས་མི་འདུག་ད་ཏཱ་ལའི་བླ་མ་ལ་ག་ལེ་ག་ལེ་འབྲེལ་བ་ཞིག་མཐུད་ཐུབ་ན། འདི་ཕན་ཐོགས་ཆེ་ཡོང་ཨ། དེ་འདྲའི་གི་བསམ་ཚུལ་ཅིག་དེ་རིང་ཁ་སང་ཡོང་གི་ཡོད་པའི་བཟོ་འདྲ་ཞིག་འདུག་ད་འདི་གཞུང་འབྲེལ་གྱི་སྲིད་ཇུས་ད་འགྱུར་བ་ད་གི་ཕྱིན་ཡོད་མ་རེད་དེ། གང་ལྟར་མཐོ་རིམ་གྱི་མི་སྣའི་ནང་ལོགས་ལ་དེ་འདྲའི་གི་བསམ་ཚུལ་འདི་ད་ཤུགས་ཆེ་རུ་ཆེ་རུ་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག་ས་ད་འདུག་ལྟོས་དང་། ད་གང་ལྟར་རྒྱ་ནག་ནང་ལ་ནང་པའི་མང་པོ་ཞིག་སླེབས་ཀྱི་ཡོད་རེད། ཨ་ནི། ཟླ་ཉིན་དུ་ཞིག་ལ་ཡ་པེ་ཅིང་ལ་ཚོགས་འདུ་ཅིག་ས་ལ་ཡ་དེ་འདྲའི་སྐད་ཆ་བྱུང་འདུག་བ། ཨ་ནི་ང་ཚོས་ཏཱ་ལའི་བླ་མ་ལ་ཡ་སྐྱོན་བརྗོད་བྱས་བྱས་བྱེད་ཀྱི་ཡོད་རེད་དེ། ཏཱ་ལའི་བླ་མ་འཛམ་བུ་གླིང་ཕྱི་ལོགས་ལ་ཡ་དགའ་མོས་བྱེད་མཁན་དེ་མང་རུ་མང་རུ་འགྲོ་བསྡད་ཀྱི་འདུག་དེ་འདྲའི་སྐད་ཆ་བྱུང་ཤག་ད་ང་ཚོས་ཏཱ་ལའི་བླ་མ་ལ་ཡ་ཅིག་སྲིད་ཇུས་འཛིན་སྟངས་ད་ཅིག་མི་འདྲ་ཅིག་ད་བཟོ་དགོས་ཀྱི་མ་གཏོགས། ཁ་བྲལ་བ་རེད་ཁ་བྲལ་བ་རེད་ཟེར་འདུག་ཟེར་ལབ་ཤག་གཅིག་པོ་གིས་ཕན་ཡག་གང་ཡང་མི་འདུག་དེ་འདྲའི་སྐད་ཆ་ཡོང་བསྡད་ཤག་ཤེས་སོང་ང་། བྱས་ཙང་རིམ་པས་རིམ་པས་ཀྱིས་འགྱུར་བ་ཅིག་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག་ད་ལྟ་དེ་འདྲའི་གི་ཅིག་གི་གང་ལྟར་འགྱུར་བ་འགྲོ་ཡག་དེ་ཚོ་གྲས་དེ་ང་ཚོ་ཕྱོགས་གཅིག་ནས་གཞིས་ལུས་རྒྱ་ཆེའི་མི་མང་གི་ལྷག་བསམ་སྙིང་སྟོབས་འགྱུར་བ་མེད་པ་ཞིག་བསྡད་ཀྱི་ཡོད་རེད། གཉིས་ནས་ང་ཚོ་བཙན་བྱོལ་ལ་ཡོད་མཁན་ཚོའི་ངོས་ནས་བོད་མི་རིགས་ཀྱི་ཚབ་བྱེད་མཁན་ཅིག་གིས་ཁོ་ར་ཕ་གིའི་གོང་བུ་ཅིག་འདུག་ད་བསྡད་ནས་ཡོད་པ་ཡིན་དུས། འདི་གི་འདི་གི་གང་ལྟར་རྒྱ་མིས་ནག་བསུབ་ཨིག་ནོར་བྱེད་ཐུབ་ཡ་མེད་པ་ཅིག་གི་ད་ཆགས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཁོ་རིམ་པས་རིམ་པས་ཀྱི་ཅིག་གི་བོད་རྩ་དོན་དེ་འགྱུར་བ་ཏན་ཏན་འགྲོ་གི་རེད། ཨ་ནི་གལ་ཆེ་ཤོས་ང་རང་ཚང་མ་ལོ་ཨ་ད་ནང་བཞིན་བྱས། ཚང་མ་ལོ་སློབ་སྦྱོང་ལ་ཡག་པོ་དོ་སྣང་བྱས། ཨ་ནི་ང་ཚོ་ད་སློབ་སྦྱོང་བྱས་ནས་དེ་རིང་ཁ་སང་ངས་འདི་རྒྱ་གར་ནང་ལ་འདི་བཤད་བསྡད་ཀྱི་ཡོད། ད་ང་ད་ལྟ་ལོ་83་སྒང་སླེབས་བསྡད་ཡོད་རེད། ཅིག་འཛམ་བུ་གླིང་མང་པོ་ཞིག་ང་བརྒྱུད་ཡོད་རེད། མི་མང་པོ་ཐུག་ཡོད་རེད། འདུག་སེ་བྱས་ཡོང་དུས་འཛམ་བུ་གླིང་འདི་བྱམས་བརྩེས་ཕོངས་ནས། ཨ་ནི་མི་རང་བཞིན་ལྷན་སྐྱེས་ཀྱི་སྡུག་བསྔལ་མི་འདོད་པ་རེད་དེ། ཆེད་མངགས་ད་སྡུག་བསྔལ་མང་པོ་ཞེ་པོ་ཞིག་མིས་བཟོས་བསྡད་ཀྱི་འདུག་བ། ད་ཁྱེད་རང་ཚོ་ཤེས་ཀྱི་རེད་བ།